ཅི་ཅི། ད་འགྲོ་དེ་ཟི་ཚ་དུ་བ་ནི། དགོངས་པ་མ་ཚོམ་དགོངས་པ་མ་ཚོམ། བཀའ་བརྒྱུད་བསྟན་པའི་ཉི་མ། སོང་གངས་ཅན་བོད་ཀྱི་ལོ་ལ་ས། སོང་ཡ་ལ་ཨེ་བཀའ་བརྒྱུད་འཛོམས་པའི་ལོ་ཡང་གངས་ཅན་ཡུལ་ནས་བོད་ལ་བྱོན། ཁ་བ་ཁ་གི་ཙེ་བུ་ནས། དེ་ཁར་ནུ་ཨ་ཁར་ནུ་ཨ། ད་ངས་རིག་རྒྱབ་གོ་ལྟོས་ཨ། རིག་རིག་རིག། དེ་པ་ར་པ་ར་པ་ར་པད་མ་བཀྲ་ཤིས་ཤོག་སྐྱེས་ནས་ངས་ཕྱི་ཨ་ཙི་བཀྲ་ཤིས་ཡིན། ཁྱོད་རེད། ཨ་དེ་ཨ་དེ། ཨ་ཙི་ད་ད་རེས་ཕྱག་མཛོད་ལགས་དངོས་གནས་ཤོ་ཚ་པོ་ཞེ་དྲག་སྐྱོང་འདུག་ཨ་ལ། ཤ་ར་བ་ཤ། ཡ་ཤ་ཡིན། ཤ་ཤ་ཤ། དེ་རིང་ཤ་ཚ་པོ་རྒྱང་ད། ཤ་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 ཤ། ད་ཤ་ཞིམ་པོ་རུས་པའི་གསེང་ན་རེད། འདི་སྐུ་ངོ་ལ་མ་རག་ང་གཉིས་ལ་རག་ལེ་བར་ད། ཨ་ཙི་ཙི། དེ། ཨ་ཙི། ཤ་ཤ་རྒྱང་། རྣམ་ཤེས་འདིའི་ཆེད་དུ་རག་ཡིན་ད། ཨ་ལས་ཤ་ཤིག་ཨ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཐུགས་རྗེ། ཨ་ལས། ཤ་དེ་ཚ་པོ་རྒྱབ་སོང་ལ། ཤ་ལ་རྒྱབ་ཅེ། ཡང་བསྐྱར་ཤ་ཞིག་རྒྱག་གིན་ད། ཤ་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 ཤ། ཨ་ཙི་ཙི། ད་འགྲོ་དེ་ཟི་ཚ་དུ་བ་ནི། དགོངས་པ་མ་ཚོམ་དགོངས་པ་མ་ཚོམ། ད་ལས་ཅི་ཐུབ་ཅི་ཐུབ། ཨ་ཙི། ཨ་ཙི་ཙི། སྐྱིད་པོ་ཞེ་དྲག་རྙེད་འདུག་ཨ། ཁ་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 ཁ། རྒྱབ། ཁ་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 ཁ། ཧེ་ཏུ་ཕྱིན་ད་ལས་བོན་སྒོ་རྒྱབ་པ་ལས། ཡ་ཡ་ཡ། དེ་ཆུར་དུ་བ་ནི། ཙི། ཆུ། ཆུ་ཟེར་འདི་དང་འདྲ་རེད་བ་ནི། ཨ་ཙི་སྐྱག་གོ། ཤོ་འགྲོ་སྟངས་མ་ཤེས་ན་བར་ཁྱི་འཕྲོག་ཤེས། བར་ཁྱི། ཨ་ལས། ཁ་ཆུ། ཨ་ལས་འདུག་སེ། འདུག་ང་གཉིས་མུ་མཐུད་དང་མུ་མཐུད། ཨ་རེ་ཨ་རེ་ཨ་རེ། ཙི་ཐིག་ཐིག་རྒྱང་ཤ། དེ་ཏག་ཏག་ནས་འདུག་དེ། ཡ་ད་ཤོ་མུ་མཐུད་རྒྱབ་ཤིག་ཡ་ནི། ཕྱག་མཛོད། ཨ་ལོ་སྐུ་ངོ། ད་རིང་ལོ་གསར་གྱི་ཚེས་པ་ག་ཚོད་རེད། ཚེས་པ་ཚེས་པ་ག་ཚོད་རེད། ཚེས་པ། ཨ་ཙི་དཔེ་གསར་རེད། ད་རིང་ཚེས་པ་15་རེད། ཁ་ཤས་ཚེས་པ་15་ཨེ། ཨ་རེད་ཤག་ཨ་ཙི་དེ་གི་དེ་འདི་ཡིན་ན་ང་ནས་མ་ལབ་བྱས། ད་ཤོ་ཤ་ད་རྒྱབ་ཡ་འདུག་ངས་ཚུར་ཤོག་ད། ལེས་ལེས་ལེས། ཁྱེད་གཉིས་ཀས་ཚེས་པ་15་ཟིན་པ་རེད། ང་མ་ལབ་བྱས། ཨ་ཙི། ཏུང་ཡ་ན་ཆིག་མ་ཤི་གོང་ནས་དུས་ཚོད་སྐྱིད་པོ་ཟ་དེ་ཧོར་ཐག་དེ་ཕྱིན་རྗེས་ཨ་ཙི་ད་ག་རང་། ང་ད་གི་འདྲ་ཕྱིན་མི་ཧོར་གོ་མ་ད་ག་རང་རེད་ད། ད་བྱས་ན་ཚེས་པ་15་ད་ཟིན་ཚར་དུས་ང་ན་ཚོ་ཡི་ཕིང་ཁོ་ན་མཉམ་པོ་མཇལ་འཕྲད་བྱས་དུས་ཚོད་ལེགས་པོ་ད། ད་ད་ད། ད་བྱས་ན་ང་ན་ཚོ། ཨ་ལས་སྐུ་ངོ། གཟའ་ཟླ་བའི་དགོང་དག་དེ་ང་ཚོ། ཨོ། ཆུ་ཚོད་8་དང་ཕྱེད་ཀར་ད་ཡ། ད་བྱས་ན་དེ་དུས་ཁྱེད་རང་ཚོ་ཆ་ཚང་ཕེབས་རྒྱུ་མ་བསྙེལ་གནང་ལ། ད་ག་རང་རེད། ང་རང་ཚོ་དེ་ད་ག་ན་བྱས་ཡོང་ང་། ད་རང་ཤེས།